ད་ཀ་དངོས་གཞི་དེ་སྟག་ལོ་དེ་ཆགས་ཀྱི་ཡོད་རེད། ད་ལོ་གསར་པ་དེ་ནང་ལོགས་ལ་ཡ། དེ་ཡིན་ཙམ་པ་ཨ་ནི་དེ་དེ་བཞིན་གྱི་ཨ་ནི་བཀག་ཤུགས་དེ་སུ་ཆགས་ཀྱི་ཡོད་རེད་ལབ་ཙམ་པ་ད་ཟླ་ཉིན་ལོ་གླང་གི་ལོ་ཡིན་དུས་ཙམ་པ་ལ་ཡ་གླང་གི་ལོ་བདག་དེ་གའི་དེ་ལ་ཡ་ད་ད་ལོ་དེ་བཀག་ཤུགས་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ཡོས་ལོ་པ་དེ་གའི་དེ་ལ་ཡ་ད་ད་ལོ་དེ་བཀག་འགོག་ཆགས་ཀྱི་ཡོད་རེད། རྣམ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ད་རིང་ལོ་གསར་གྱི་ཐོག་ལ་ཡ་བོད་པའི་རྩིས་ནས་མར་ཞུས་པ་ཡིན་ན། སྤྱིར་བཏང་ད་ང་ཚོ་ད་ལྟ་ལོ་གསར་པ་འདི་བོད་རྒྱལ་ལོ་2149། ཨ་ནི་རབ་གནས་ཆུ་ཕོ་སྟག་གི་ལོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ། སྤྱིར་བཏང་ང་རང་ཚོའི་ལོ་གསར་ཟེར་དུས་ང་ཚོ་བོད་ལ་ཡ་ཆ་མཚོན་པ་ཡིན་ན་བོད་དེ་ཨ་ནི་ས་གཞི་རྒྱ་ཆེན་པོ་དེ་ཡིན་དུས་ཙམ་པ་བོད་ལ་ཡ་ཡུལ་ལུང་སོ་སོའི་གི་གོམས་སྲོལ་རེད། དེ་དེ་བཞིན་གྱི་སའི་མཐོ་ཚད་དང་དེ་འདྲའི་རྐྱེན་པས་ཀྱི་ང་རང་ཚོ་བོད་ལ་ཡ་ལོ་གསར་གཏོང་སྲོལ་མ་འདྲ་བ་མང་པོ་ཡོད་རེད་པ། ད་དཔེར་ན་ང་རང་ཚོ་ཀོང་པོ་ལ་ཡ་ཆ་མཚོན་པ་ཡིན་ན་བོད་ཟླ་10པའི་ཚེས་པ་1ལ་ཡ་ཀོང་པོའི་ལོ་གསར། དེ་དེ་བཞིན་གྱི་སྤུ་རང་ཕྱོགས་དུ་བར་ཡིན་པ་ཡིན་ན་བོད་ཟླ་11གི་ཚེས་པ་1ལ་ཡ་ལོ་གསར་སྲུང་བརྩི་ཞུས་བསྡད་པ། དེ་དེ་བཞིན་ཡང་གཙང་ལ་ཡ་ཡིན་པ་ཡིན་ན་ད་ང་རང་ཚོ་རྒྱུན་ལྡན་ནས་བཟུང་བསྡད་ཀྱི་བསོད་ནམས་ལོ་གསར་ཟེར་ནས་བོད་ཟླ་12ཀྱི་ཚེས་པ་1རེད། དེ་དེ་བཞིན་བོད་ཟླ་དང་པོའི་ཚེས་པ་1དེ་ང་རང་ཚོ་བོད་ཀྱི་ལོ་གསར་རེད་པ། དེ་དེ་བཞིན་ཡང་ལོ་གསར་གཏོང་ཚུལ་གཞན་པ་དེ་འདྲའི་ཡོད་བསྡད་ཤག་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་སྤྱིར་བཏང་ད་ང་རང་ཚོ་ལོ་གསར་ཟེར་དུས་ཙམ་པ་ལ་ཡ། ལོ་རྙིང་པ་འདས་ཟིན་པ་དེ་ལ་ཡ་ད་ག་ཟེར་དགོས་རེད། དེའི་ནང་ལོགས་ལ་ཡ་ད་དཔེར་ན་ང་རང་ཚོ་སྟོན་ཐོག་རེད། དེ་དེ་བཞིན་གྱི་བྱ་བ་དེ་གའི་དེ་ཐམས་ཅད་ཅིག་ཟིན་པ་བྱས། ལོ་གསར་པ་འདི་ད་འགོ་གསར་པ་འདི་ཡིན་དུས་ཙམ་པ་དེའི་ནང་ལོགས་ལ་ཡ་བཀྲ་ཤིས་ཕུན་སུམ་ཚོགས་པོ་ཡོང་ཡག་གི་ད་རྟེན་འབྲེལ་གྱི་དགའ་སྟོན་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་སྤྱིར་བཏང་ང་རང་ཚོ་ད་ལོ་གསར་སླེབས་ཡོང་དུས་ཙམ་པ་ལ་ང་རང་ཚོ་གཉེན་ཉེ་དུ་རེད། དེ་ནང་བཞིན་ནང་མི་ཚང་མ་ལོ་ལ་ཡ་ད་ང་རང་ཚོ་ཕར་ནམ་རྒྱུན་གསུང་བསྡད་ཡ་དེ་ཨ་ནི་སྨོན་ཚིག་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕག་གྲུ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཟེར་བྱས་ནས་དུ་གསུང་བསྡད་ཀྱི་ཡོད་རེད་པ། ད་བཀྲ་ཤིས་སྨོན་ཚིག་དེའི་ནང་ལ་ཡ་གཟིགས་པ་ཡིན་ནའི་གི་ད་གང་ལྟར་ཕུན་སུམ་ཚོགས་པོ་ཞིག་དང་ལུས་བདེ་སེམས་སྐྱིད་དེ་དེ་བཞིན་གྱི་ཐམས་ཅད་ནི་དགེ་བ་དང་བདེ་བ་ཡོང་ཡ་དེ་འདྲའི་གི་སྨོན་ཚིག་ཅིག་གསུང་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ང་རང་ཚོ་འདི་དེ་སྨོན་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ཡང་ཕྱོགས་གཞན་པ་ཅིག་ནས་གཟིགས་པ་ཡིན་ན་འདི་དེ་ང་རང་ཚོའི་རེ་བ་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་གི་ང་རང་ཚོ་དེ་འདྲའི་གི་སོ་སོའི་གི་ད་གཉེན་ཉེ་དུ་རེད། སོ་སོའི་གི་ནང་མི་སྤུན་མཆེད་རེད། སོ་སོའི་གི་དགའ་ཉེ་བློ་མཐུན་ཐམས་ཅད་ལ་ཡ་ད་ཐམས་ཅད་ཟེར་ནས་ད་ང་རང་ཚོ་ནང་པ་སངས་རྒྱས་པའི་བསམ་བློ་བཏང་ན་མི་སེམས་ཅན་ཐམས་ཅད་ད་དེ་འདྲའི་གི་ཨ་ནི་དགའ་བ་དང་བདེ་བ་ཡོང་ཡ་ལ་ཡ་ད་གཙོ་བོ་མི་ལས་སུ་འཇུག་དགོས་ཀྱི་ཡོད་རེད། དེ་གའི་དེ་མངོན་སུམ་དུ་ཡོང་ཡ་ལ་ཡ་ད་ང་རང་ཚོ་ངོས་ནས་དེ་ལ་ཡ་དེང་སང་སྐད་ཆ་བཤད་སྟངས་བཤད་པ་ཡིན་ན་གྲ་སྒྲིག་བྱེད་སྟངས་རྣམ་པ་ཁ་ཤས་ཅིག་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་དཔེར་ན་ང་རང་ཚོ་སྡེ་སྲིད་རིན་པོ་ཆེ་སྡེ་སྲིད་སངས་རྒྱས་རིན་པོ་ཆེ་གིས་བེ་ག་ནང་ལ་ཡ་ག་རེ་གསུངས་ཡོད་རེད་ལབ་དུས་ཙམ་པ་ལ་ཡ། འཆི་བ་རྣམ་པ་12ཏེ། ཚེ་ཟད་འཆི་བ་གཅིག་ལས་མེད། 11སྐྱེ་རྒ་འཆི་བ་ཡིན། དེ་བས་རྒྱུ་འབྲས་ཀུན་འབྱུང་བདེན། ག་རེ་གསུང་གི་ཡོད་རེད་ལབ་དུས་ཙམ་པ་ཨ་ནི་ང་རང་ཚོ་གི་མི་ད་ང་རང་ཚོ་གང་ལྟར་ཚེ་ཟད་བྱས་མཐའ་མ་དེ་འཆི་བ་ཡིན་ནའི་རེད། གང་ལྟར་གློ་བུར་རྐྱེན་གྱི་འོག་ལ་འཆི་བ་ཡིན་ནའི་གང་ལྟར་འཆི་སྟངས་མ་འདྲ་བ་12ཡོད་རེད། འདི་ནང་ལོགས་ནས་གཅིག་དེ་རྐྱེན་ཁ་ས་ད་ང་རང་ཚོ་ག་ཟེར་དགོས་རེད། ཚེ་ཕ་མཐའ་འདས་བྱས་རེད་བ། ཨ་ནི་འཆི་བ་ཅིག་མ་གཏོགས་11དེ་རྐྱེན་གྱི་འོག་ལ་འཆི་གི་ཡོད་རེད། ད་དེང་སང་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ད་ང་རང་ཚོ་ཟས་ངན་སྤྱོད་ངན་དེ་དེ་བཞིན་གྱི་ང་རང་ཚོ་གི་ད་མཐོང་རྒྱུ་ཡོད་བསྡད་པའི་གི་ན་ཚ་འདྲ་མི་འདྲ་རེད། དེ་ནང་བཞིན་གྱི་ད་མོ་ཊ་བརྡབ་སྐྱོན་ལ་སོགས་པ་དེ་འདྲའི་གི་འོག་འགྲོ་དུས་ཙམ་པ་ལ་ཨ་ནི་འདི་གའི་དེ་ལ་ཡ་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་དེ་བས་རྒྱུ་འབྲས་ཀུན་འབྱུང་བདེན་ཟེར་བ། ད་ང་རང་ཚོ་ལས་རྒྱུ་འབྲས་ཟེར་ཡ་དང་དེ་ལ་ཡ་ང་རང་ཚོ་ནམ་རྒྱུན་བོད་ཀྱི་ནང་ཆོས་ནང་ལོགས་ལ་ཡ་ད་རྒྱུ་དང་རྐྱེན་ཟེར་ནས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྤྱིར་རྒྱུ་གང་ཟག་འབྲས་བུ་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྐྱེན་རྣམ་སྨིན་སྣ་ཚོགས་ཅིག་ལ་ཡ་བརྟེན་བྱས་ནས་ང་རང་ཚོ་ལས་ངན་པ་མང་པོ་ཅིག་ལྡོག་ཏུ་མེད་པ་དེ་འདྲའི་འཕྲད་བསྡད་དུས་ཙམ་པ་དེ་གའི་དེ་ལ་ཡ་ད་ང་རང་ཚོ་གི་མ་ཡོང་བ་ལ་ཡ་གྲ་སྒྲིག་དང་ཡོང་བ་ཡིན་ནའི་གི་གདོང་ལེན་བྱེད་སྟངས་རྣམ་པ་མ་འདྲ་ཅིག་ཡོད་བསྡད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་བོད་པའི་རྩིས་རིག་པ་དེ་ལ་ཡ་ནི་ཐ་སྙད་བརྗོད་སྟངས་ཅིག་ལ་ཡ་རྟེན་འབྲེལ་རྩིས་རིག་པ་ཟེར་བ། དེ་ཡིན་དུས་ཙམ་པ་མཁས་པ་ཅིག་གི་གསུང་ནང་ལ་རྩིས་ནི་རྟེན་འབྲེལ་མེ་ལོང་ཡིན། དེ་ཡིན་དུས་ཙམ་པ་ང་རང་ཚོའི་གི་ད་འཇིག་རྟེན་སྤྱི་འགྲོས་ལ་བལྟས་པ་ཡིན་ན་ང་རང་ཚོའི་འགྲོ་འདུག་སྤྱོད་གསུམ་ནང་ལོགས་ཀྱི་བྱ་བ་མང་པོ་ཅིག་ལ་ཡ་ད་གང་ལྟར་རྩིས་རིག་པའི་ཐོག་ནས་ཞབས་ཕྱི་ཞུས་བསྡད་ཡོད་བསྡད་པ་ཅིག་རེད་བ། དེའི་ནང་ནས་ཁྱད་པར་དུ་ད་ལྟ་གསུངས་བསྡད་ཡ་གི་ད་ང་ཚོ་ལོ་གསར་པ་དེ་ལ་ཡ་ཆ་མཚོན་པ་ཡིན་ནའི་གི་ལོ་གསར་པ་འདིའི་ནང་ལོགས་ལ་ཡ་ཨ་ནི་བཀྲ་ཤིས་དགེ་ལེགས་ཡོང་ཡ་ལ་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་ལྡན་དགོས་ཀྱི་ཡོད་པ་ཅིག་བརྗོད་མི་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སོ་སོའི་ངོས་ནས་གི་རྒྱུན་དུ་ནས་ད་བྱེད་ཐུབ་ཡ་ཡོད་རྒྱུ་ཅིག་དཔེར་ན་ང་རང་ཚོ་ཟས་དང་སྤྱོད་ལམ་ཐོག་ནས་ཨ་ནི་རྣམ་པར་དག་པ་ཅིག་བསྟེན་ཐུབ་ཡ་དང་། ད་ང་རང་ཚོ་རྩིས་རིག་པ་ནས་མར་གསུངས་ཡོང་དུས་ཙམ་པ་ལ་ཡ་ད་ཅི་གོང་དུ་ཞུས་པ་ནང་བཞིན་རྩིས་ནི་རྟེན་འབྲེལ་མེ་ལོང་ཡིན་གསུངས་དུས་ཙམ་པ་ལ་ད་ང་རང་ཚོ་ རྒྱ་གར་ལ་ཡ་མཚོན་པ་ཡིན་ན་ང་རང་ཚོ་ཨ་ནི་སྨན་རྩིས་ཁང་ནས་ཨ་ནི་ལོ་ཐོ་རྒྱས་འབྲིང་བསྡུས་གསུམ་བྱས་ནས་འདོན་སྤེལ་ཞུ་གི་ཡོད་རེད། འོ་དེ་གས་དེ་ད་ལོ་རེ་རེ་ལ་ཡ་ད་ང་རང་ཚོའི་གི་ལོ་གསར་པ་དེ་མ་ཤར་སྔོན་ཚུད་ནས་ཨ་ནི་ལོ་ཐོ་རྒྱས་འབྲིང་བསྡུས་གསུམ་དེ་འདོན་ཐུབ་པ་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ་ད་ང་རང་ཚོ་ཤེས་བྱ་མང་དག་ཅིག་ཡོད་རེད། ད་ཤེས་བྱ་དེ་གས་དེ་ང་རང་ཚོས་གལ་སྲིད་གཟིགས་ཐུབ་པ་དང་དེ་གས་དེ་སོ་སོའི་གི་ལག་ལེན་ལ་ཡ་གནང་ཐུབ་པ་དང་དེ་གས་ཤེས་བྱ་དེ་རྟོགས་ཐུབ་པ་ཡིན་ན་ང་རང་ཚོ་ལོ་འདིའི་ནང་ལོགས་ལ་ཡ་གྲ་སྒྲིག་བྱེད་ཐུབ་ཡ་ཅིག་དང་ཨ་ནི་རྐྱེན་ངན་ཟློག་ཐབས་བྱེད་ཐུབ་ཡ་དེ་ཚོའི་གི་གོ་སྐབས་ཅིག་ཡོད་བསྡད་ཡོད་རེད། དེ་ཡིན་ཙང་ད་ང་རང་ཚོ་ལོ་ཐོའི་ནང་ལ་ཡ་གཟིགས་པ་ཡིན་ནའི་གི་ད་དཔེར་ན་ང་རང་ཚོ་གཅིག་དེ་རེད་པ། ད་ང་རང་ཚོ་མི་ཐོག་བརྗེ་འགྲོ་གི་ཡོད་རེད། མི་རབས་གསར་པ་ཅིག་སླེབས་ཡོང་གི་རེད། ད་ང་རང་ཚོ་དེ་དེ་བཞིན་གི་གང་ལྟར་ཆབ་དཔལ་རིག་གསུམ་གང་གི་ཐོག་ནས་གནས་སྟངས་ཉག་ཕྲ་པོ་ཞིག་ཡིན་དུས་ཙམ་པ་ལ་དེའི་གི་རྐྱེན་བྱས་ཙང་ད་ང་རང་དེང་སང་ཆ་མཚོན་པ་ནས་ལོ་ཐོ་གཟིགས་མཁན་གཟིགས་ཐུབ་མཁན་ཉུང་དུ་ཉུང་དུ། ཨ་ནི་གཟིགས་ཡ་ལ་ཡ་དོ་སྣང་གནང་མཁན་དེ་དེ་བཞིན་ཉུང་དུ་ཉུང་དུ་འགྲོ་བསྡད་པའི་གནས་སྟངས་ཤིག་ཡིན་དུས་ཙམ་པ་ད་ལོ་ཐོའི་ནང་ལ་ཡོད་རྒྱུ་གི་རྒྱུན་ཤེས་རེད། ཤེས་བྱ་མང་པོ་ཅིག་ད་ང་ཚོ་གང་ལྟར་ཉམས་ཉེས་ཕྱིན་བྱས་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་གང་ལྟར་ང་རང་ཚོ་གི་ལོ་ཐོ་གཟིགས་ཐུབ་པ་ཡིན་ན་དེའི་ཕན་ཐོགས་ཆེན་པོ་ཅིག་ཡོད་པ་ང་རང་གི་ད་ཉམས་མྱོང་ཐོག་ནས་ཞུ་ཐུབ་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་རིང་གོ་སྐབས་འདི་ཟིན་བྱས་ཨ་ནི་ཡང་ལོ་གསར་པ་དེ་ལ་ཡ་ད་སྤྱིར་བཏང་ང་རང་ཚོ་ཕྱི་རྒྱལ་ལ་ཡིན་ན་ལོ་གསར་པ་དེའི་ནང་ལོགས་ལ་ཁས་ལེན་མང་པོ་བྱེད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་རིང་གི་གོ་སྐབས་འདི་བརྒྱུད་བྱས་ང་རང་ཚོ་བོད་ཀྱི་ལོ་གསར་དེ་ཡིན་ཟིན་བྱས་ང་རང་ཚོ་སྲོལ་རྒྱུན་གྱི་རིག་གཞུང་དེ་གའི་དེ་ལ་ཡ་དམིགས་བསལ་གྱི་ད་ང་རང་ཚོ་ནམ་རྒྱུན་གསུང་བསྡད་ཡ་གི་སྨན་རྩིས་ཆོས་གསུམ་དེ་ནང་ལོགས་ནས་ད་ལྟ་ང་སྐབས་ཐོག་ཞུས་ཏེ་རྩིས་རིག་པའི་ཐོག་ལ་ཡ་དོ་སྣང་ཅིག་གནང་ཐུབ་པ་ཡིན་ན་དེ་ནས་ཡང་ཤེས་བྱ་མང་པོ་ཅིག་ལེན་ཐུབ་ཡ་ཡོད་པ་ཅིག་འདུག་བྱས་ནས་ཞུ་ཡ་ཡིན་ལ། སོ་སོའི་ངོས་ནས་འབད་བརྩོན་གནང་རོགས་ཞེས་ཞུ་ཡ་ཡིན་རེད་པ། ད་གཅིག་ངས་ད་ལྟ་ཞུ་ཡ་དེ་དེའི་སྐོར་ལ་ཡ་དོ་སྣང་མི་འདུག་ཟེར་གཅིག་དེ་ག་རེ་རེད་སོང་། དཔེར་ན་ང་རང་ཚོས་ད་བོད་ཟླ་དང་པོ་ཤར་བ་ཡིན་ན་ད་ང་རང་ཚོས་ལོ་གསར་པ་རེད་ཟེར་ནས་ད་སྤྱིར་བཏང་ནང་མིའི་ནང་ལ་ཡ་རྒན་པ་དེ་འདྲ་ཡོད་པ་ཡིན་ན་ད་འོ་ནང་མི་ལ་ཡ་ད་ང་རང་ཚོ་ལོ་གསར་པ་འདི་ནང་ལ་ཡ་ནང་མིའི་ཆེད་དུ་ཀེག་རྩིས་ཅིག་སྐོར། འདིའི་ནང་ལོགས་ལ་ཡ་ང་རང་ཚོའི་ངོས་ཞབས་བརྟན་ག་རེ་བབས་ཀྱི་འདུག་འདི་གས་ཅིག་གནང་ཐུབ་ན་ཟེར་ནས་གསུང་གི་ཡོད་རེད། ད་སྤྱིར་བཏང་ང་རང་ཚོའི་གི་རྩིས་ནས་གསུང་བསྡད་ཡ་གི་ཐ་སྙད་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་བ་ལོ་འགོ། ལོ་འགོ་ཟིན་ས་ཟེར་དུས་ཙམ་པ་ལ་ཡ། ད་སྤྱིར་བཏང་འབྱུང་རྩིས་ནས་གསུང་བསྡད་ཡ་གི་བོད་ཟླ་11་རེད། དུས་ཀྱི་འཁོར་ལོ་སྐར་རྩིས་ནས་གསུང་བསྡད་ཡ་དེ་བོད་ཟླ་3་པ། དེ་ཡིན་དུས་ཙམ་པ་ལ་བོད་ཟླ་11་དེ་ང་རང་ཚོའི་འབྱུང་རྩིས་ཀྱི་ལོ་འགོ་ཟེར་ཡ་དེ་ད་ད་ལྟ་གོང་དུ་ངས་ཐོག་མར་འགོ་འཛུགས་དུས་ཞུས་པ་ད་དེ། དཔེར་ན་ད་ལོ་ལོ་གསར་པ་འདི་ག་རེ་ལབ་དུས་ཙམ་པ་ལ་ཡ་གནམ་ལོ་ཆུ་སྟག་རེད་ལབ་དུས་ཙམ་པ་འདི་འབྱུང་རྩིས་ནས་མར་གསུངས་བསྡད་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ད་དངོས་གནས་བྱས་ན་ང་རང་ཚོའི་གི་ལོ་གསར་ཟེར་མཁན་འབྱུང་རྩིས་ཀྱི་ལོ་འགོ་འདི་བོད་ཟླ་11་གི་ཚེས་པ་1་ནས་འགོ་བཙུགས་ཚར་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོའི་རྩིས་ནས་བོད་ཟླ་11་གི་ཚེས་པ་1་ནས་ལོ་གསར་པ་ཟིན་ཚར་རེད་ལ་ཡ། དེའི་སྔོན་ཚུད་ལ་ཡ་དངོས་གནས་བྱས་ན་ང་རང་ཚོ་ལོ་གསར་པ་འདིའི་གི་ཞབས་རིམ་སྒྲུབ་དགོས་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་སོ་སོའི་ངོས་ནས་གནང་ཐུབ་ཡ་དང་གནང་དགོས་ཡ་ཅིག་ཡོད་རེད། དེ་ནས་ང་རང་ཚོ་དེ་འདྲའི་ཅིག་ཐུབ་མེད་ནས་ད་དེང་སང་ཡོངས་གྲགས་ལ་ཡ་བོད་ཟླ་དང་པོ་ནས་གནང་བསྡད་ཡོད་རེད། གལ་སྲིད་ཐུབ་པ་ཡིན་ན་དངོས་གནས་བྱས་ན་བོད་ཟླ་11་ནས་གནང་ཐུབ་པ་ཡིན་ན་ནི་རྐྱེན་མང་པོ་ཅིག་དེ་ནས་ཟློག་ཐུབ་ཡ་དང་བར་ཆད་མང་པོ་ཅིག་དེ་ནས་སེལ་ཐུབ་ཡ་ཅིག་ཡོད་རེད། དེ་ཡིན་ཙམ་པ་དེ་འདྲའི་གནང་མ་ཐུབ་པ་ཡིན་ན་ད་ང་རང་ཚོ་སོ་སོ་ལ་ཡ་ནོར་བུ་ཡོད་ནའི་གི་ནོར་བུ་དེ་ཨ་ནི་ངོས་འཛིན་མ་ཐུབ་པ་ཅིག་དང་དེ་འདྲའི་གི་གནས་སྟངས་ཐོག་ནས་ཨ་ནི་ནད་ན་ཚ་རེད། ཐ་ན་ད་མི་འཆི་བའི་སྡུག་བསྔལ་ལ་སོགས་པ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་སོ་སོའི་ངོས་ནས་གི་ད་དོ་སྣང་ཅིག་གནང་ཐུབ་ན་རེད་པ། ང་རང་ཚོ་བོད་ཟླ་11་ཤར་ལ་ཉེ་བའི་སྐབས་སུ་ནས་ད་ང་རང་ཚོ་རྩིས་པ་ལ་ཡ་འབྲེལ་བ་གནང་བྱས། འོ་ད་ལོ་དེ་ལ་ཡ་ང་རང་ཚོ་ངོས་ནས་གནས་སྟངས་ག་འདྲ་རེད་ཤག་དེ་ལ་ཡ་ཟློག་ཐབས་ག་རེ་འདུག་ཟེར་ཆོག་རེད་པ། དེ་འདྲ་ཞིག་གནང་ཐུབ་ན་ཨ་ནི་གྲ་སྒྲིག་གནང་ཡ་མང་པོ་ཅིག་ཡོད་རེད་པ། དེ་ཡིན་ཙམ་པ་ད་ང་རང་ཚོ་ལོ་གསར་པ་ད་ཆུ་སྟག་ལོ་འདི་ནང་ལོགས་ལ་ཡ་ང་རང་ཚོ་ནམ་རྒྱུན་ནས་གསུངས་བསྡད་དེ་ག་རེ་ཡོད་རེད་ཟེར་བ་ལ་སྐག་ཟེར་ཅིག་རེད་པ། ད་སྐག་འདི་ང་རང་ཚོ་ཡོངས་གྲགས་རེད་ཞིག་རེད། དེ་ཡིན་ཙམ་པ་ལ་ནང་མི་རྒན་པ་ཅིག་ཨོ་ད་ད་ལོ་བུ་ཁྱེད་རང་གི་སྐག་རེད་ད་ཟེར། དེ་ཡིན་དུས་ཙམ་པ་ད་ལོ་ཁྱེད་རང་གཟབ་གཟབ་བྱེད་དགོས་རེད། ཨ་ནི་དེ་འདྲའི་ཅིག་གི་ད་དེའི་ཐོག་ལ་ཡ་ནང་མིའི་ངོས་ནས་ཞབས་བརྟན་བཀལ་ཡ་ད་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ང་རང་ཚོ་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་ཡ་སྐག་ལ་ཡ་གསུམ་ཡོད་རེད། དེ་ཡིན་ཙམ་པ་ག་རེ་རེད་ལབ་དུས་ཙམ་པ་ད་ནམ་རྒྱུན་ང་རང་ཚོ་འཇིག་རྟེན་སྤྱི་འགྲོས་ཀྱི་ཐ་སྙད་ལ་ཡ་སྐག་མགོ་ཟེར་ཡ་ཅིག་དང་སྐག་དངོས་གཞི་ཟེར་ཡ་ཅིག་དང་སྐག་མཇུག་ཟེར་ནས་རེད་པ། སྐག་གཞུག་ཟེར་ནས་གསུང་ཡ་གསུམ་ཡོད་རེད། ད་སྔ་སྐག་དང་ཕྱི་སྐག་ཨ་ནི་སྐག་དངོས་ཟེར་ནས། དེ་ཡིན་ཙམ་པ་ལ་ཡ་སྐག་དངོས་དེ་ད་དཔེར་ན་ད་ལོ་སྟག་ཡིན་དུས་ཙམ་པ་ལ་སྟག་ལོ་ལ་ཡ་བཀལ་བཞག་དགོས་དེ་གའི་ཚང་མ་ལོ་སྐག་དངོས་གཞི་ཆགས་ཀྱི་ཡོད་རེད། སྐག་དངོས་གཞི་དེ་ག་དུས་རེད་ལབ་དུས་ཙམ་པ་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་ད་གང་ལྟར་ད་ལོའི་གི་བོད་ཟླ་11་ད་འདས་ཟིན་པའི་བོད་ཟླ་11་དེ་ནས་ཚེས་པ་1་ནས་ཕྱིན་ནས་ད་འདི་ལོ་ད་ལོ་གསར་པ་བཞེས་བྱས་ནས་གང་ལྟར་བོད་ཟླ་10་པའི་གི་གནམ་གང་བར་དུ་བཀལ་བསྡད་རྒྱུ་ཚང་མ་ལོ་དངོས་གནས་བྱས་ན་སྟག་ཆགས་ཀྱི་ཡོད་རེད། དེ་ནས་ང་རང་ཚོ་དེའི་སྐོར་ལ་ཡ་ཤེས་བྱ་དམའ་པོ་རེ་ཞིག་རེད་འདུག་བ། དེ་ཡིན་ཙམ་པ་ནམ་རྒྱུན་ང་ཚོ་ཁ་ཤས་ཀྱིས་འདི་གསུང་གི་འདུག་བ། ཨ་ནི་དགའ་ལྡན་ལྔ་མཆོད་ནས་ལོ་གསར་པ་ཤར་གྱི་རེད་པས། ཡང་ཁ་ཤས་ཀྱི་གསུང་སྟངས་ལ་ཡང་ཉི་མ་ལྡོག་ནས་དགུན་ཉི་མ་ལྡོག་ནས་ཤར་གྱི་རེད་པས་གསུངས། ད་དགའ་ལྡན་ལྔ་མཆོད་ད་མི་ང་རང་ཚོ་ནམ་རྒྱུན་བོད་ཟླ་10པའི་ཚེས་པ་25རེད་པ། དེ་དེ་བཞིན་གྱི་ང་རང་ཚོ་ཉི་མ་ལྡོག་ཡག་དེ་ད་ཕྱི་ལུགས་བརྩིས་པ་ཡིན་ན་སྤྱི་ཟླ་12ཀྱི་ཚེས་པ་20འི་ནང་སླེབས་དུས་ཙམ་པ་ད་ག་དུས་ཚོད་དེ་གང་ལྟར་བོད་ཟླ་11གི་གཡས་གཡོན་ལ་ཆགས་ཀྱི་ཡོད་དུས་དེ་འདྲས་ཅིག་གསུངས་བསྡད་ཡོད་པ་རེད། ཡིན་ཙམ་པ་ད་ང་རང་ཚོ་རྩིས་རིག་པ་ནས་གང་ལྟར་བོད་ཟླ་11གི་ཚེས་པ་1ནས་ད་འབྱུང་རྩིས་ཀྱི་ལོ་འགོ་བྱས། དེ་དེ་བཞིན་དེ་གི་ང་རང་ཚོ་ལོ་གཅིག་གི་ནང་མིའི་ཐོག་ནས་སྒྲུབ་དགོས་ཡག་གི་ཞབས་རིམ་དེ་ག་སྒྲུབ་ཐུབ་ན་དེའི་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ཙམ་པ་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་ད་སྐག་དངོས་གཞི་དེ་སྟག་ལོ་དེ་ཆགས་ཀྱི་ཡོད་རེད། ད་ལོ་གསར་པ་དེའི་ནང་ལོགས་ལ་ཡ། དེ་ཡིན་ཙམ་པ་ཨ་ནི་དེ་དེ་བཞིན་གྱི་ཨ་ནི་སྐག་ཤུགས་དེ་སུ་ཆགས་ཀྱི་ཡོད་རེད་ལབ་ཙམ་པ་ད་ཟླ་ཉིན་ལོ་གླང་གི་ལོ་ཡིན་དུས་ཙམ་པ་ལ་ཡ་གླང་གི་ལོ་རྟགས་དེ་གའི་དེ་ལ་ཡ་ད་ད་ལོ་དེ་སྐག་ཤུགས་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ཡོས་ལོ་པ་དེ་གའི་དེ་ལ་ཡ་ད་ད་ལོ་དེ་སྐག་མགོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་གླང་སྟག་ཡོས་གསུམ་གྱི་ད་ད་ལོའི་རིང་ལ་ཡ་དང་ཁྱད་པར་དུ་ཨ་ནི་སྟག་ལོ་པ་འདི་གི་ཨ་ནི་ད་ང་རང་ཚོ་སོ་སོའི་ངོས་ནས་བྱེད་ཐུབ་ཡ་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་ཡ་དང་པོ་དེ་ལ་ཡ་ད་རྒྱུན་དུ་ནས་ཨ་ནི་ནད་པའི་མདུན་གྲོས་སྤང་དགོས་ཡ་རེད་བ། ག་ཚོད་ཐུབ་ཐུབ་ཀྱི་ད་སྨན་ཁང་ལ་སོགས་པ་དེ་འདྲའི་ལ་ཡ་སྤྱི་བཏང་གི་ད་ནད་ན་ཚ་ཡོད་ས་དང་དེ་འདྲའི་ས་ཕྱོགས་ལ་ཡ་འགྲོ་ཡ་ཉུང་དུ་བཏང་དགོས་ཡ། ཨ་ནི་ང་རང་ཚོ་ལས་གསར་བ་དམིགས་བསལ་གྱི་ད་དེང་སང་གསར་གཏོད་ཀྱི་རང་བཞིན་ཡིན་དུས་ཙམ་པ་དེ་འདྲའི་ཡང་བྱ་བ་དམིགས་བསལ་སྤེལ་དགོས་ཡ་དེ་འདྲ་ཡོད་ན་ཐུབ་པ་ཡིན་ན་ད་ལོའི་རིང་ཨ་ལས་ངེད་ལ་ཡ་ཕར་ཕྱི་བཤོལ་བྱེད་ཐུབ་པ་ཡིན་ན་ཡག་ག་ཅིག་དེ་དེ་བཞིན་གྱི་ཡང་ལོ་འདིའི་ནང་ལོགས་ལ་ཡ་ཨ་ནི་མཁར་ལས་དེ་འདྲའི་ཁང་པ་གསར་རྒྱག་དང་དེ་འདྲའི་གི་ཨར་པོ་རྒྱག་ཡ་ལས་གཞི་འགོ་བཙུགས་ཡ་དེ་འདྲའི་མ་གནང་ན་དགེ་བ་རེད་ཟེར་བ། ད་གལ་སྲིད་ག་ཚོད་རེད་མ་གནང་ཀ་མེད་དེ་འདྲ་ཡིན་ན་ཡང་དེ་ཚོ་དེ་ཚོའི་གི་ཞབས་རིམ་དེ་འདྲ་གནང་ཐུབ་ན་ནི་དགེ་བ་ཆེ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ནང་བཞིན་གྱི་ཡང་ཁ་ཤས་དེ་གསུང་གི་འདུག་བ། ཨོ་སྐག་རེད། ད་ཡིན་ནའི་གི་གལ་ང་ལ་ནི་གལ་བྱུང་མ་སོང་གསུང་མཁན་དེ་འདྲ་ཡོད་རེད། དེ་ཡིན་ཙམ་པ་ད་ང་ཚོ་མ་ཞིབ་ཆ་ལ་ཡ་བལྟས་ཡོང་དུས་ཙམ་པ་ང་རང་ཚོ་མི་གཅིག་གི་མི་ཚེ་ལ་ཡ་ད་སྐྱེ་བའི་དུས་ཚོད་ནས་ཕྱིན་ནས་མ་ང་རང་ཚོ་བོད་པའི་རྩིས་ཀྱི་ཐོག་ནས་ཚེ་རབས་ལ་རྩིས་མ་བརྒྱབ་པ་ཡིན་ན་ཨ་ནི་ཡང་གཟའ་གི་རྣམ་པའི་ཐོག་ནས་ད་ལྟའི་དུས་ཚོད་ལ་ཡ་སོ་སོ་ལ་ཡ་ཨ་ནི་གཟའ་དབང་བར་བྱེད་མཁན་དེ་ཞི་བའི་གཟའ་དང་ཁམས་མཐུན་པའི་གཟའ་དེ་འདྲ་ཡིན་ན་དེའི་རྐྱེན་པས་ང་རང་ཚོ་ལ་ཡ་སྐག་ཡིན་ནའི་གི་གེགས་བར་ཆད་མ་ཡོང་ཡ། ཁ་ཤས་ལ་ནི་འོ་ད་སྐག་འདི་ལ་ཡ་ཐམས་ཅད་བས་དཀའ་ངལ་བྱུང་སོང་གསུང་མཁན་དེ་འདྲ་ཡོང་གི་ཡོད་རེད། དེ་གཅིག་བྱས། ད་སྐག་ལ་ཡ་ང་རང་ཚོ་ནམ་རྒྱུན་སྨན་རྩིས་ཁང་ནས་བཟོས་གནང་པའི་ད་ལྟ་ང་རང་ཚོ་འདི་ཡོད་རེད། སྐག་གི་སྲུང་འཁོར་དམར་པོ་ཅིག་ཡོད་རེད། དེ་གཅིག་བླུག་ཡོན་ཞུ་ཐུབ་པ་ཡིན་ན་ད་གླང་ལོ་པ་བྱས་ཨ་ནི་སྟག་ལོ་པ་ཡོས་ལོ་པ་གསུམ་ཀའི་གི་ལུས་ལ་ཡ་བཅང་ཐུབ་པ་ཡིན་ན་དེའི་གི་ཨ་ནི་གནོད་འཚེ་མང་པོ་ཅིག་སྲུང་ཐུབ་ཡ་ཅིག་ཡོད་རེད། དེ་དེ་བཞིན་གྱི་ད་ང་རང་ཚོ་ཞབས་རིམ་ནང་ལོགས་ལ་ཡ་ད་ང་ཚོ་ལོ་ཐོ་རྒྱས་པའི་ནང་ལ་ཡོད་རེད་ལ། ལོ་ཐོ་བསྡུས་པའི་ནང་ལ་ཡོད་རེད། དཔེར་ན་རྒྱ་ནག་སྒང་ཏོག་རེད། དེ་དེ་བཞིན་གྱི་འབུམ་དང་ཏོག་གཟུངས་དང་དེ་འདྲ་འདོན་ཐུབ་པ་ཡིན་ན་དེ་གས་ཀྱི་ཆེད། དེ་དེ་བཞིན་ང་རང་ཚོ་ད་དགེ་བའི་ལས་རེད་བ། དེ་འདྲའི་ལ་ཡ་འབད་ཐུབ་པ་ཡིན་ན་དེ་དེ་བཞིན་གྱི་ང་རང་ཚོ་ལ་ཡ་འགྱུར་ཁྱད་དང་ཕན་ཐོགས་ཅིག་ཡོད་རེད། ད་དེ་ནས་སྐག་གི་རྗེས་ལ་ཡ་ང་རང་ཚོ་ཡང་གཟབ་གཟབ་བྱེད་དགོས་ཡ་ལོ་རྟགས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ཙམ་པ་ལ་ཡ་བདུན་ཟུར་གྱི་ལོ་དེ་ཆགས་ཀྱི་ཡོད་རེད། བདུན་ཟུར་ལོ་རྟགས་ཟེར་དུས་ཙམ་པ་ལ་ཡ་གནམ་ལོ་ནས་མར་བརྩིས་པའི་ང་ཚོ་ལོ་རྟགས་12ཡོད་ཙང་གནམ་ལོ་ནས་མར་བརྩིས་པའི་བདུན་པ་དེ་ཤར་དུས་ཙམ་པ་ད་ལོ་ཆ་མཚོན་པ་ན་སྤྲེལ་གྱི་ལོ་རྟགས་ཆགས་ཀྱི་ཡོད་རེད། རེད་བ། སྤྲེལ་གྱི་ལོ་རྟགས་འདི་གས་དེ་ལ་ཡ་ད་སོ་སོའི་ཉམས་མྱོང་རེ་ཅིག་ཞུས་པ་ཡིན་ན་ད་སྤྲེལ་གྱི་ལོ་རྟགས་བདུན་ཟུར་ཁྱད་ཆོས་མང་པོ་ཅིག་ལ་ཡ་ད་འཐབ་རྩོད་དང་དེ་ནང་བཞིན་གྱི་འཁོན་འཛིན་དང་དེ་འདྲའི་གི་བསམ་བློ་མཐུན་མ་མཐུན་གྱི་དེ་འདྲའི་གི་དཀའ་ངལ་དེ་གནོད་འཚེ་དེ་འདྲའི་མང་རེ་ཞིག་ཡོང་གི་འདུག་དེ་ཡིན་ཙམ་པ་ལ་ཡ་ད་ཅི་གོང་དུ་ཞུས་པ་ནང་བཞིན་ད་སྐག་ནང་བཞིན་གྱི་བདུན་ཟུར་འདི་གས་སོ་སོའི་ངོས་ནས་ཀྱི་གང་ཅིའི་ཐད་ལ་གཟབ་གཟབ་བྱེད་དགོས་ཡ་དང་ད་དེ་བཞིན་ང་རང་ཚོའི་ཞབས་རིམ་ཐོག་ནས་རྒྱལ་མཚན་རྩེ་མོའི་དཔུང་རྒྱན་ལ་སོགས་པ་ཏོག་གཟུངས་ལ་སོགས་པ་དེ་འདྲའི་ཅིག་གནང་ཐུབ་པ་ཡིན་ན། ཡག་པོ་དང་སྨིན་པོ་ཡོད་རེད། ད་དེ་ནས་བདུན་ཟུར་གྱི་རྗེས་ལ་ཡ་ད་ཡང་གཟབ་གཟབ་གནང་དགོས་ཡ་འདི་ལོ་ལ་ཡ་ག་རེ་ཡོད་རེད་ལབ་ཙམ་པ་ལ་བཞི་གཤེད། ད་ང་ཚོ་རྩིས་ནང་ལོགས་ལ་ཡ་ཡ་གི་བཞི་གཤེད་ན་རེ་དང་མར་གྱི་བཞི་གཤེད་ཕྱི་རེ་ཟེར་ནས་མདོར་ན་ད་བཞི་གཤེད་དེ་ལ་ཡ་མང་པོ་ཅིག་ག་རེ་ཡོང་གི་འདུག་ལབ་ཙམ་པ་ལ་འཕྲོད་བསྟེན་གྱི་དཀའ་ངལ་མང་པོ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་དཔེར་ན་ང་ཚོ་ད་ལོ་ཆ་མཚོན་པ་ཡིན་ན་གནམ་ལོ་སྟག་རེད། བཞི་གཤེད་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ཙམ་པ་ལོ་རྟགས་སྦྲུལ་དང་ལོ་རྟགས་ཕག་དེ་གས་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་སྦྲུལ་ལོ་པ་དང་ཕག་ལོ་པ་དེ་གས་དེ་གས་འདི་ལོའི་རིང་ལ་ཡ་འཕྲོད་བསྟེན་ལ་ཡ་དམིགས་བསལ་གྱི་གཟབ་གཟབ་གནང་དགོས་ཡ་ཅིག་དང་དེ་དེ་བཞིན་གྱི་ཨ་ནི་ས་ཆ་མ་འདྲ་དེ་མང་པོ་ཅིག་ལ་ཡ་གལ་སྲིད་ཡར་མར་ཕེབས་དགོས་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཡང་དེ་དེ་བཞིན་གྱི་ང་རང་ཚོ་ཆུ་ཚགས་ཉིན་མོ་མ་འཁེལ་ཡ་དང་དེ་འདྲའི་གི་ད་ནི་གཟབ་གཟབ་གནང་དགོས་ཡ་ཅིག་རེད་བ། དཔེར་ན་གཟའ་ཉི་མ་ལ་ཡ་ཕྱི་ལོགས་ལ་ཡ་ཕེབས་ཡ་འགོ་མ་བཙུགས་པ་སོགས་པ་དེ་འདྲའི་ཅིག་གནང་ཐུབ་ན་དེ་གས་དེ་ཡང་ཕན་ཐོགས་ཡ། ཨ་ནི་ཞབས་རིམ་ཐོག་ལ་ཡ་ང་རང་ཚོས་ཉི་ཁྲི་འདོན་ཐུབ་ཡ་ལ་སོགས་པ། ཨ་ནི་སྲོག་བླུ་བཏང་གནང་ཡ་དང་སྨན་བླའི་གཏོར་ཆོག་དང་སྨན་སྲུང་འདོན་གནང་ཡ་དེ་ཚོ་གནང་ཐུབ་ན་དེ་ཡང་དགེ་མཚན་ཆེན་པོ་ཡོད་རེད་བ། དེ་ནས་གཅིག་ག་རེ་ཡོད་རེད་ལབ་ཙམ་པ་ལ་ཡ། ཐུན་གསུམ་ལོ་པ་ཟེར་ནས། ཐུན་གསུམ་འདི་ཡང་ཕུང་གསུམ་ཡིན་ཟེར་ནས་ང་ཚོ་རྩིས་ནང་ལ་ཡ་གསུང་གི་ཡོད་རེད། འདི་ག་རེ་རེད་ལབ་དུས་ཙམ་པ་ལ་ཡ། ཨ་ནི་ཐུན་གསུམ་འདི་སུ་རེད་ལབ་ཙམ་པ་ལ་སྟག་ལོ་པའི་ཐུན་གསུམ་འདི་རྟ་དང་ཁྱི་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་སོ་སོའི་ལོ་རྟགས་རྟ་དང་ཁྱི་ཡིན་པ་ཡིན་ན། འོ་ད་འདི་གའི་འདི་གི་ལོ་འདིའི་རིང་ལ་ཡ་དེ་དེ་བཞིན་གྱི་ཡང་ག་ཟེར་དགོས་རེད། ནམ་རྒྱུན་དང་མ་འདྲ་བའི་ཏོག་ཙམ་སོ་སོའི་ངོས་ནས་ཟས་དང་སྤྱོད་ལམ་གང་ཅིའི་ཐད་ལ་ཡ་གཟབ་གཟབ་གནང་ཐུབ་པ་ཡིན་ན། ད་འདི་གའི་དེ་གཙོ་བོ་ང་རང་ཚོའི་ལོ་རྟགས་ནང་ལོགས་ནས་ད་འདི་ལོའི་རིང་ལ་ཡ་ཏོག་ཙམ་རྩུབ་པ་ཡོད་པ་དང་། སོ་སོའི་ངོས་ནས་ཀྱི་ གཟབ་གཟབ་གནང་དགོས་ཡ་འདི་གས་དེ་བྱས། ད་སྤྱིར་བཏང་ང་ཚོས་ད་ཅི་གོང་དུ་ཞུས་པ་ནང་བཞིན་ལོ་ཐོའི་ཤེས་བྱ་འདི་སྒང་ལ་ཡ་དོ་སྣང་གནང་མཁན་ཏོག་ཙམ་ཉུང་དུ་འགྲོ་གི་ཡོད་ཙང་མ་གཏོགས་གཞན་ང་རང་ཚོ་ལོ་ཐོ་རྒྱས་པའི་ནང་ལོགས་ལ་ཡ་ཀེག་རྩིས་ཟེར་ནས་ཤོག་གུ་རྒྱས་པོ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡ་ལོ་གཅིག་གི་རིང་ལ་ཡ་ནི་སྲོག་ལུས་དབང་ཐང་རླུང་རྟ་གི་ཐོག་ནས་ནི་ང་རང་ཚོ་མི་གཅིག་གི་གནས་སྟངས་འདི་གས་དེ་མང་པོ་ཅིག་གསུངས་བསྡད་ཡོད་རེད། དཔེར་ན་ང་རང་ཚོ་གཟིགས་གནང་བ་ཡིན་ན་ལོ་རེ་རེ་ལ་ཡ་མདེལ་ལབ་བྱས་ནས་གང་ལྟར་མདེལ་དཀར་པོ་བབས་རྒྱུ་དེ་ལ་ཡ་སྒོར་སྒོར་ཞིག་དང་ནག་པོ་བབས་རྒྱུ་དེ་ལ་ཡ་ཀུ་རུ་ཀ་ཞིག་བརྒྱབ། འདིའི་ཐོག་ནས་བཟང་ངན་མང་པོ་ཅིག་ལྟ་ཡ་ཡོད་རེད། དཔེར་ན་ང་རང་ཚོ་ལོ་ལ་ཡ་གཟིགས་པ་ཡིན་ན་སྲོག་ལུས་དབང་ཐང་རླུང་རྟ་བྱས་ནས་གོང་ཞུས་པ་ནང་བཞིན་སྲོག་འདིའི་ཐོག་ནས་ང་རང་ཚོ་ཚེ་ལ་ཡ་བར་ཆད་ཡོད་མེད་ཅིག་ལྟ་ཐུབ་ཡ་ཅིག་དང་། ལུས་ཀྱི་ཐོག་ནས་ནད་ན་ཚ་ཡོད་དུས་དེ་འདྲའི་རྣམ་པ་ཅིག་གཟིགས་ཐུབ་ཡ། ཨ་ནི་དབང་ཐང་ཐོག་ནས་རྒྱུ་དཔལ་འབྱོར་དང་དེ་འདྲའི་ཐོག་ནས་གཟིགས་ཐུབ་ཡ་ཅིག་དང་། ཨ་ནི་ཡང་རླུང་རྟ་གི་ཐོག་ནས་ཨ་ནི་ང་རང་ཚོ་དེ་དེ་བཞིན་གྱི་ད་བྱ་བ་དེ་གི་དེ་ལམ་དུ་ལྷོང་མ་ལྷོང་། ཡང་གཟིགས་སྟངས་ཁ་ཤས་ཅིག་ལ་ཡ་ཨ་ནི་དཔེར་ན་ང་རང་ཚོ་སྐྱེས་པ་དར་མ་དང་དེ་གས་དེ་ལ་ཡ་སྲོག་དེ་གལ་ཆེ་བ་ཅིག་དང་། བྱིས་པ་དང་དེ་གས་དེ་ལ་ཡ་ལུས་དེ་གལ་ཆེ་བ། ཨ་ནི་བུད་མེད་རིགས་ལ་ཡ་དབང་ཐང་དེ་གལ་ཆེ་བ་དང་། ཨ་ནི་མི་ཆེན་དང་དཔོན་དྲག་ལ་ཡ་ཨ་ནི་དེ་དེ་བཞིན་གྱི་རླུང་རྟ་གལ་ཆེ་བ། ཡང་དེ་འདྲའི་ཐོག་ནས་གཟིགས་གནང་པ་ཡིན་ན་འདི་གའི་ཐོག་ནས་སོ་སོ་ལ་ཡ་ལོ་དེ་སྲོག་ལུས་དབང་རླུང་ཐོག་ནས་རྩུབ་པ་ཤར་ཡོད་ན་འདི་གའི་དེ་ལ་སོ་སོའི་ངོས་ནས་གདོང་ལེན་བྱེད་ཡ་གི་ཞབས་རིམ་རེད། ཨ་ནི་ང་རང་ཚོ་དེ་སྲོག་ལུས་དབང་ཐང་རླུང་རྟ་གང་ཉམས་པ་ཡིན་ན་འདི་གའི་དེ་ལ་ཡ་སྲུང་འཁོར་ཡོད་རེད། འདི་ནང་བཞིན་གྱི་སོ་སོའི་ངོས་ནས་སྔགས་བསགས་གནང་ཡ་དང་དེ་འདྲའི་གི་ཐོག་ནས་ཨ་ནི་གཙོ་བོ་མི་ང་རང་ཚོ་ལུས་ངག་ཡིད་གསུམ་དགེ་བའི་ཕྱོགས་ལ་ཡ་བཏང་ཐུབ་པ་ཡིན་ན་འདིའི་ཕན་ཐོགས་མང་པོ་ཡོང་ཡ་ཅིག་དཔེར་ན་ང་རང་ཚོ་རྩིས་ནང་ལ་ཡ་འདི་ཅིག་གསུངས་བསྡད་ཡོད་རེད། གཟའ་སྐར་ཉིད་དང་སྦྱོར་བ་དང་། བྱེད་པ་ཉིད་དང་དུས་སྦྱོར་དང་། གདུག་པའི་གཟའ་སྐར་འདི་དག་ནི། བསོད་ནམས་བྱེད་པ་རྣམས་ལ་དགེ་ཟེར་བ། སྤྱིར་བཏང་ང་རང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཡོད་རེད་བ། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར། དེ་ཡིན་དུས་ཙམ་པ་སོ་སོ་རྒྱུན་དུ་ནས་ད་ལོ་གསར་པ་འདི་ཤར་ཙང་ཡག་པོ་བྱེད་པ་ཙམ་དུ་མ་ཟད་ད་དེ་ནས་གོམས་གཤིས་འཇགས་བྱས་ནས་རྒྱུན་དུ་ནས་ནི་དཀར་ཕྱོགས་དགེ་ཕན་གྱི་ལས་དང་དེ་ཚོ་དང་དེ་ནང་བཞིན་གྱི་རྒྱུན་དུ་དགེ་བ་སྨོན་པ་དེ་འདྲ་བྱེད་ཐུབ་པ་ཡིན་ན་འདིའི་གེགས་བར་ཆད་ཉུང་ང་། སོ་སོ་ལ་ཉུང་བ་ཙམ་དུ་མ་ཟད་གཡས་གཡོན་ལ་ཡང་སོ་སོའི་ངོས་ནས་བསྔོ་བ་སྨོན་ལམ་བྱས་པ་ཡིན་ན་དེ་དེ་བཞིན་གྱི་ཕན་ཐོགས་ཡོད་བསྡད་པ། འོ་དེ་འདྲ་ཅིག་རེད། འོ་འདུག་ཞུས་ན་བསམ་སོང་། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།